ང་ལ་ཨེ་ནར་ཇི་དགོས། ཨེ་ནར་ཇི་དགོས། Good morning. ཡ་ཨ་ནི་བི་ལོག་སི་ཊར་ཊི་བྱེད་པ། དེ་རིང་བི་ལོག་ཡང་ནོར་མལ་བི་ལོག་ཅིག་རྒྱག་དགོས་བསམ་སོང་ཡ། ག་ལེ་ག་ལེ་ད་བི་ལོག་གང་མང་མང་རྒྱག་ཐུབ་པའི་འབད་བརྩོན་བྱས་ཡིན་ར། སོ་ད་དེ་རིང་གཟའ་སྤེན་པ་རེད། དེ་གཟའ་སྤེན་པ་ལྷོད་ལྷོད་ཉལ་བ་ཞོགས་ཀས་ཆུ་ཚོད་10་ཕྱེད་ཀ་ས་ཝིག་ཨེན་ཌི་ལ་ད་ང་ཚོ་ཞོགས་ཉལ་རྒྱག་ཡོད་ཨ། ཨ་ནི་ཝིག་ཌེ་ལ་ང་ཚོ་ཞོགས་ཉལ་རྒྱག་ཡ་རང་མི་ད་ཁོ་སློབ་གྲྭ་འགྲོ་ར་སྔ་པོ་ལངས་དགོས་ད། ཨ་ནི་ཡ། ཨ་ནི་རེད་རེད། ད་ག་ལེ་ག་ལེ་ཡ་ཏིས་དེ་ནི་ཡར་ལངས་ཡ་པ། ཡར་ལངས་ཨ་ནི་ཡང་ཁོ་ལ་ཁ་ལག་སྤྲད་བྱེད་དགོས་ར། ཁ་ལག་བཟོ་དགོས་ར། སོ་ཡ་འོ་འདི་ཡིན། ཨ་ནི་བའི་ཚང་མ། ཡར་ལངས་ཡིན་པ། དེང་སང་ཀེ་ལོག་ཅིག་ཟས་ར། ཀེ་ལོག་ཉུང་ཉུང་ཅིག་ཟས་ཏོག་ཙེ་འགྲོ་ཡ། ཨ་ནི་ད་ང་ད་ལྟ་ཁ་ལག་བཟོས་བསྡད་ཡོད། ཁ་ལག་བཟོས་བསྡད་ཡོད། ཨ་ཊ་ཕ་ལེ། ཨ་ཊ་ཕ་ལེ་བཟོས་བསྡད་ཡོད། ཨ་ཊ་ཕ་ལེ། ཨ་ཊ་ཕ་ལེ། ཨ་ཊ་ཕ་ལེ་བཟོས་བསྡད་ཡོད། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་། ཁ་ཅིག་ཡོད་མ། ཨེ་བར་ཁ་ལག་དེ་ཡོད། ཁ་ལག་ག་རེ། གྲོ། གྲོ། ཁ་ལག་ཟ་ཚར་དེ་ཚང་མ། ཡ། ད་ལུག་ཁོ་ཉི་མ་རྟག་པར་དེ་བར་ལ་ཁ་ལག་ཅིག་རིང་ཅིག་ཚང་མ་ཟ་ར། ཨ་ནི་གྲོད་ཁོག་རྒྱགས་ཚར་ར་བཙོག་པ་དང་འགྲོ་དེ་ལ་དེ་ལྟ་ད། བཙོག་པ་གཙང་མ་བཟོས་རུ་བཟོས་ཚར། ར་མེད་མ། ཡ། ཀྱུ་དེ་བར་ལ་ཁ་ལག་སྤྲད་ར། ཡ། ཁོ་དགའ་སྐྱོར་སྙིང་རྗེ་ཉི་མ་རྟག་པར་དེ་ལ་ཟ་ནི་བར་ལ་ཁ་ལག་སྤྲད་ཀྱི་རེད། No, I'm not there. ཡ། ད་ང་ཚོ་དགོང་དག་ལྟ་དགོས་ལོ། ག་ཅི་དོ་བར་ཁ་ལག་ཟ་ག་ལིག་དོ་ཡ་ལིག་མི་འདུག་ལྟ་དགོས་ལོ། Breakfast is ready. ཨ་ཊ་ཕ་ལེ། སྒོ་ང་། ཨམ་ལེཊ་and ཤ། ཨོ་ཤི་ག་རེ། བྱིའུ་ལ་ཁ་ལག་སྤྲད་ས། ད་ང་ཚོ་ཁ་ལག་ཟ་ཡ་ར་མ་མ། ཁ་ལག་ཟ་ཡ་ཡིན། རྗེས་ལ་མཇལ་ཡོང་། ཁ་ལག་ཟ་ཚར་ར། So guys, ད་ཡ་ནེབ་བྱེད་ཡིན་པ་ཡ། ནེབ་བྱེད། ང་ད་གཉིད་ཤོར་ཤི་ཡ། དེ་སང་ད་ཏི་མི་ར་ད་འདི་དེ་ད་ཅི་ལ་ད་ཧོ་ཟེ་ར་དེ་རེད། འདི་བར་དུ་ག་ག་ཡིན་ན་སེ་ཤི་ལེ་ཤི་ཡ། ནི་གོ་ད་སི་ལ་དེ་ག་སི་ནི་མ་ཆི་བ་མ་དེ་ག་སི་འགྲོ་གོ་རུ་ལ་ཤི། ང་མགྱོགས་པོ་མགྱོགས་པོ་འདི་ཕྱིན་པ་ཡར་ལངས། ཁ་ལག་བཟོས་པ། ཁ་ལག་བཟོས་ཁྱི་འགྲོ་གོ་སི་ཕྱི་ལོགས་ལ་དེ་ག་སི། རི་འགྲོ་ག་ལ་འགྲོ་གོ་སི་ཡ། ང་རི་འགྲོ་ག་ལ་འགྲོ་ན་སྐྱིད་འདུག་ཡ་སེམས་པ། སོ་ག་ག་དེ་ག་སི་ལོང་ཌ་རའིབ་འགྲོ་ད་རི་འགྲོ་ག་ལ་འགྲོ་གོ་ལ་སི་ཡ། འདི་ཕྱིན་མགྱོགས་པོ་མགྱོགས་ཁ་ལག་བཟོས་དེ་ཁོ་ལ་ངས་དོག་ལོ་གྱོན་ལན་པ་དེ། དོག་ལོ་གྱོན་མ་ག་བ་གང་དུ་པི། ཨ་ནི་ང་དེ་ཁ་ལག་བཟོས་དེ་མགྱོགས་པོ་མགྱོགས་པོ་ཡ་ཁ་ལག་ཅིག་བཟོ་འོ་སི་ཁ་ཅིག་ལ་ན་ཞོགས་ཀས་ཕ་ལེ་བཟོས་སོ། ཨ་ཊ་ཕ་ལེ། ཨ་ཊ་ཕ་ལེ་དཔེ་མང་པོ་ཆགས་སི་ཡ། ནོ་དེ་ཨ་ཊ་ཕ་ལེ་དེ་ཕྱེད་ཀ་ལྷག་སུ་འདུག་ར། འོ་ཚང་མ་ཁྱི་འདྲ་ཡ་ར། ང་དེ་མགྱོགས་པོ་མགྱོགས་པོ་དེ་ལ་ཤ་ཅིག་བཀྲ་དེ་ར། ཨ་ནི་ཚལ་ཅིག་མགྱོགས་པོ་མགྱོགས་པོ་ཚལ་ཅིག་ཉོས་ཡ་ར་མགྱོགས་པོ་མགྱོགས་པོ། འོ་དེ་ཁྱི་འདྲ་ཡ། སོ་རྗེས་ལ་མཇལ་ཡོང་ལ། འགྲོ་ར་ལམ་ཁ་ནས་མཇལ་ཡོང་། ད་ང་ཚོ་ཐོན་བསྡད་ཡོད། ག་ག་ལེ་སོ། ཨ་ནི། ཏེ་སང་། མ་དེ་རིང་ང་ཚོ་གསུམ་དོག་ལོ་མེ་ཅིང་འགྲོ་ཤག་ག་དེ་ནང་མ་ཆ་ཁྱེད་རང་བལ་དེ་ནང་ཆ། ཨ་ནི་ག་ག་ད་ཏེ་སང་ཏེ་སང་ཀྱིའུ་དེ་མ། ཡ། ཨོ་ཏེ། ཁ་ལག་ཟ་དི། ཁོམ་པ་རྒྱག་ག So yeah guys, ད་ང་ཚོ་དེ་ག་ས་ད་ཐོན་བསྡད་ཡོད་ར། ཨ་ནི་ཕར་ས་ཆ་དེ་ལི་ར། ཨ་ནི་ག་བ་ལ་སླེབས་འདུག་ཁྱེད་ཚོ་ལ་སྟོན་འོང་། ང་དེ་ག་ས་འགྲོ་ཡོད་ར། ཨི་ཝི་ནིང་ཁ་ལོ་ད་དགོང་དག་ཁ་ལག་ཕྱི་ལོགས་ཟ་ཡ་ཁ་ལག་བཟོས་ཁྱེར་སླེབས་ཡོད་ར། སོ་ཆུ་ཚོད་6་དང་ཕྱེད་ཀ་ཙམ་ཟིན་ཚར་ཤག་ག་ག་སྙིང་རྗེ་ལས་ཀ་སླེབས་ཡོད། ཨ་ནི་ཡ་སྟོན་ཕར་ལི་ར། ང་ཚོ་ས་ཆ་འདྲའི་འགྲོ་གི་སླེབས་སོང་། ཉི་མ་ང་ཚོ་བསྡད་སར་ར། ང་ཚོ་བསྡད་ས་ས་ལ་སླེབས་པ། དེ་ནས་ཕར་སྤོས་རུ་ང་ཚོ་ཨ་ད་ནང་དེ་ལ་ཡོད། ཁྲོ་མ་རེད་རེད། ཁྲོ་མ་རེད་ཁོ་ཆེ། ཆུང་པ་ཆ་དེ་གཞན་པ་ཁྱོད་ག་རེ་ཕྱིན་ཆེ་མ། ལ་ས་དུ་བ་པ། ས་དུ་བ་པ། ས་དུ་བ་པ་ག་བ་ལ་བསྡད་ཡོད་དེ་ས་དེ་ཚུ་ད་ད། ས་དུ་བ་པ་ག་བ་བསྡད་ཡོད། ས་དུ་བ་པ་ཁོ་རེད། ག་བ་ལ་བསྡད་ཡོད་ས་དུ་བ་པ། Nothing ལ། བསྡད་ས་ག་བ་རེད་བསྡད་ས། ས་དུ་བ་པ་བསྡད་ས་ག་བ་རེད། ཨ་མ་པར་སྟོན་ས་ཚར་གཅིག་ ག་ལ་དེ་འདུག་ས་ཏོ་པ། ཁྱེད་རང་སྐྲ་འདྲ་བོ་ཞིག་འདུག་ས་ཏོ་པ། ཨ་རེ་བྱམས་པ་རེད། ཨ་རེ་བྱམས། ཀ་ཀ་སྙིང་རྗེ་དེ་ཁ་ལག་ཁྱི་དེ་ཨ། རེ་བྱམས་པོ། ད་ས་ཆ་ཡ་སྙིང་རྗེ་ཞིག་ལས་ད་ཀིམ་དོ་ད། པུ་ར་སྤང་སྤང་ལྗང་གུ་ལྗང་གུ་རེད་ཤི་དེ། ཉི་མ་ཉི་མ་ང་དེ་ལ་ཡོད་བ། ཤར་གང་ཡོད་རིག་ཅན་ནས་བྱས་ངས་ནས་བྱས་ནས་ཤར་བྱས་ཡིན་པ། ག་ཤེ་ཁྲལ་ག་ཁྱོ། Look, mom, mom. ཨ་བ། ཞེ་ན། ས་ཆ་སྙིང་རྗེ་ཁྲལ་ཞིག་ལས་ད། དེ་ཡ་दिल वाले दुल्हनिया ले जाएंगे མེ་ཏོག་དེ། མེ་ཏོག་དེ། དེ་ངའི་ཧན་ལ་པར་སྐྱེ་ད། འབུ་ཅི་དེ་ཤི་ཁོའི་འབུ། འབུ་ར་དེ། མ་རེད། White flower tree. ཨོ་ཁེ། ལེ་ལ་ད། ཉི་མ་ཉི་མ་ང་ལས་སའོ་ལི་ཟམ་ཡ། བསམ་པས་བྱ། རྩྭ་དེ་ཚོ་གའོ་སྐྱེ་ནས་ཟ་ཡ་འདྲ་བོ་ཡོད་ཅི་འདྲ་བོ་དང་། ཨ་ནི་མེ་ཏོག་སྐྱེ་ཅི་འདྲ་བོ་མེ་ཏོག་སྐྱེ་ཅི་འདྲ་བོ་དང་མཐོང་ཡ་ཅི་ཡ། ཨ་ནི། ལུང་པ་པ་པའི་ཡོད་དང་ཁྱད་པར་འདུག་གར་ད་ཀྱི་དེ་འདྲ་གར་འདྲ་ཅི་འདུག་གར་ད། ས་ཆ་ཡག་པོ་ལ་ངོ་ནས་ཟ་ཡ་སྟོན་ཚང་མ་ཡག་ག་སྐྱེ་དང་ལེ་ཨ་ལེ། སྙིང་རྗེ་སྐྱེ་དུས་ལོག་རེ་ཁ་ཁ་ལུང་པ་འདྲ་བོ་ད་དང་། ཚང་མ་ལུང་པ་དང་། ལུང་པ་དང་རེད་དེ་ཡིན་ན་ཡང་། ཟ་ཡ་སྟོན་ཡ་བྱ་བྱ་མེད་ཅོག་སྐྱེ་ག་རེ་ནས་སྐྱེ་ཡ་མེད་ཅོག་སྐམ་པོ་སྐམ་པོ་འགྲོ་པོ་ར། སྐམ་པོ་སྐམ་པོ་ཡོད། རྩྭ་སྐམ་རྒྱུ་འགྲོ་ཧོ་ཧོ། མི་ཕྱུག་པོ་དེ་བ་ལ་ཡང་ཟ་ཡ་སྟོན་འདྲ་མིན་སྐྱེ་གི་འདུག་ཨ་ཧ། ཚོ་ལ་སྐྱེ་གི་མ་འདུག་རེད་མི་ཚོང་དེ་རེད། ཡ་ཁྲ་ཁྲ་དེ་སྟེ། པོ་པོ། པོ་པོ་ཁ་ཆུ། དེ་དེ་ལོ་ཀའོ་ཆ་ལ། སྐད་གོ་ས་ཡོད་མ་རེད། ན་ལི་དེ་བ་ལས་ཆོས་སྐད་གོ་ས་ཡོད་མ་རེད། ཧོ་མ་ཉན་འགྲོ་དེ་ཡོད། དེ་ནི་མ་པ་རའི་ཝེཊ་ནང་དུ་གི་ཀིམ་ཏོ། དང་པོ་སྙིང་རྗེ་ལ། པིང་པིང་རེད། མེ་ཏོག་མང་དྲགས་ཚ་ཤོར། མེ་ཏོག་ཀ་ལེག་ཤན་སྤྲད་དེ། ཡོད་ལེན་པ། ག་ག་ཆེས་ཤི་མ་ཤི་སྔོ་ན་བར་དུས་སུ་སྔོ་ན་ཙ་རི་ཆས། ཨ་ནི། ད་དེ་དེ་ལ་ས་ཆ་ཆི་ལེ་སི་ར་གང་ལ་ད་ད། དེ་སང་ད་ག་གང་ལ་ད། འོང་དེ་ལ། དེ་འོ་སམ་སི་ད། གང་ནི་མ་སི། ཁ་ཡོད་ཁ་ཡོད་ཀྱི་མ་སི་ཨིན་ཅི་ཨིན་ཅི་སྒྲིག་འཛུགས་དཔེ་མང་པར་ད་ངས། ཡང་གང་ལ་དེ་ཡང་པི་ག་ཆེན་ཚ་ར་ཡ། ད་ག་རྒྱུ་ལེན་པ་ག་ག་ཁེ་ཡོད་ཀྱི་མ་འགྲོ་ལ་སི་ཡ། ང་ཚོ་དེའི་སྟེང་ཚ་ག་ལ་དེ་ར་ཊ་མི་རན་ཆིག་མར། སོ་ཡ་ད་འདི་ག་དེ་ཡིན་ཀ་ལི་ཡུལ་ཁ་སི་ཡ། དེ་ས་ཀིའུ་དེ་གང་ལ། Yeah. Okay, I'm going. Bye. Bye bye. ཁ་ལ་ད་པུ་ར་ཁིན་ལི་ཡ་དེ་ད་ཁ་ལ་ད་པུ་ར། ད་ང་ཚོ་དེ་ག་ག་དེ་སྟེང་སི་ཡ། དེ་སྡོང་པོ་བ་ལ་ཡ། ཀིམ་ད་ཧོ་དུ། ཡིན་ད་འདི་དེ་ཤི་ཡ་ཛན་མི་འདེ། བིའུ་ལྟ་ས་འགྲོ་རེད། འདི་ཁ་རེད། Baarbruch, Neuheim, Gottschlackenberg, Gübel, Großwingelen, Halsegg, Zuckerberg. ད་མཛུག་གི་འདི་རེད། རི་སྐད་གྲགས་ཚ་བོ་ཚོ་རེད་ད། མིང་། རི་མིང་ཀྱང་ཤ་རི་མིང་། སྙིང་རྗེ་མོ་ད་བིའུ་ཏོ། བིའུ་བིའུ། གནམ་གཤིས་ཡག་ཁྲེ། ང་ད་གོམ་པ་རྒྱན་ལེར་ཚ་བ་ཧོར་ཚིས། ཨ་མ་བིའུ་སྙིང་རྗེ་ལ། འདི་དེ་ས་རུ་འདུག་ར། ཁྱིམ་ཐོག་འདི་རེད། ཧང་གོ་པིཆ་ལྷོད་ལྷོད་ཆགས་ད་ང་ཚོ་དེ་དེ་ཡིན་པ། ཨ་ནི་པིང་གི་ལེ་ན་བྱས་མེད། པིང་གི་ལེ་བསམ་འདུག་ཨ་ནི་ང་ཚོ་གོམ་པ་རྒྱ་མཚོ་ཤིང་ནགས་སླེབས་ར། ཨ་ནི་ངའི་གྲོགས་མོ་ཚོ། ཉི་མ་གྲོགས་མོ་ཡོད་ཐའི་གྲོགས་མོ་འདྲ་རོ་དེ་ཚོ་ཐུག་སོང་། ཁོ་ཚོ་ཡི་བར་བི་ཀིའུ་བྱེད་བསྡད་དེ་ཤི། དེ་ཤིང་ནགས་ཤིག་ད་འོ་དེ་ནང་ལོགས་ལ་བསྡད་དེ་ཤི། སོ་ཁོ་ཚོ་བསྡད་ལ་ས་མཉམ་དང་མཉམ་དུ་ད་ཉོབ་ས་ཁོ་ཚོ་པི་ལན་བྱེད་སླེབས་ར་འཚང་ཁ་རྒྱག་ང་འདི་འཚང་ཁ་རྒྱག་བསྡད་དགོས་མེད། ངས་སོ་སོ་རོགས་པ་པི་ལན་བྱེད་སླེབས་ན་སླེབས་བར་མ་འདུག་ནས་མི་པ་རུ་ལ་འཛུལ་ནས་བསྡད་དགོས་མེད། སོ་ཡ་ད་ང་ཚོ་ཁ་ལག་ཟ་ཡིན། ག་ག་འདྲ་རེ་ཤི་ཚ་ཤ། ང་ད་སྔོ་ན་པ་རི་ཆ་སི་ཀེ། ཨ་ཚི་ནི་ང་ད་ཀོᱴ་ཀོ་ར་པི་ཡིན་པ། གོམ་པ་ཡོད་ཀྱང་ཁྲིས་ག་ག་ལེ་ཅིམ་དུ་ས་ཆ་ཡ། ཕ་ཡི་བར་བི་ཀིའུ་བྱེད་ས་དེ་ཀིམ་ཏོག་དུ་ད་ཡིན་ན། ང་ཚོ་གྲོགས་མོ་བསྡད་ཤི་ཡ། ཨ་ནི་ཚང་ཁ་ཀྱང་བསྡད་མེད། ཨ་ནི་ཚོ་གོམ་པ་ཀྱང་ཡོད་ཡོད་ལེ་ཡིན་པ། ས་ཆ་ཡོད་སྙིང་རྗེ་འདུག་གེ། རྒྱབ་ལོ་ཡོ། སོ་ཡ་ད་ང་ཚོ་ཁ་ལག་ཟ་ཡིན། དེ་ས་བྲེལ་ལ་ཁོ་གྲོད་ལྟོགས་འདུག་དེ་སྟོན་ཤི་ཅ་ལག་གང་ཚ་སྟོན་ཤི་དེ་ག་ཨ་ཕ་ལ་སྤྲད་དེ་ཤི། ད་ཤ། ཨ་མོ་ནང་གི་ཨ་མ། ནང་གི་ཨ་མ། ནང་ཨ་མ་ཁ་ལག་སྟོན་གྱི་འདུག་ནང་ཨ་མ། ཁ་ལག་སྟོན་གྱི་ཡོད། ཧུ་ཏྲེ་དེ་མི་ཆེན་པོ་འགྲོ་དུས་བིན་སི། བག་ལེབ། ཨ་ཊ་བག་ལེབ། ཨ་ནི་སྒོ་ང་། ཆི་ཀིན། སི་བེ། ཤ། ཞིམ་པོ། ཞིམ་པོ་དང་ང་ལས་ཀ་ལས་པ། ག་ག་ལས་ཀ་ལས་ཉིན་ཆེ། And juice. And དེང་སང་ཁ་ལག And དེང་སང་། And daddy. And དེང་སང་། And mommy ཁ་ལག Okay. So, we'll catch you later. So, ཁ་ལག་ཟ་དེ་ཡོད། So yeah, guys, catch you later. ཚང་མ་ཟ་ཚར་ཡིན། ག་ག་གྲོད་རྒྱགས་སོང་། ཁ་ལག་ཞིམ་པོ་བྱུང་། དེ་ས་ཁ་ལག་ཞིམ་པོ་བྱུང་ཟ་ཡ་མ། ཨ་མ་ཕུལ་ཆ་ཟ། ཡ། ཕ་སི་ཅུ་ཕ་སི། ད་ཁོ་ཞེ་དྲག་ཡར་ད། འགོ་བཙུགས་ཟེར་ཁོ་རང་གཉིས་ཀ་ལ་འགོ་བཙུགས། ཁོ་ང་ལ་ཏིང་ཏིང་སྐད་ད་ཡ་མེད་ཤ། ཁྲབ་ཁྲབ། དེ་དེར་ལྟ་ད། ཁ་ལག་ཟ་ཚར་ད། Entertainment start. ཁྱོད་ད་ལྟ་ཡོང་བ་ཡ་མེད་ཤ། No, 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 no. དེ་ད་ཁ་ལག་ཁ་ཤ། ཁོ་རང་ཁོ་རང་ཁོས་འདི་ཤོ་ཡ་ཌིས་ཊརབ་མ་བྱེད་ད། མ་མ་ག་ག་ཆོག་སི་ལོ་མོ་ཤན་ནི། ཨ་མ་དེ་ས་ཡ་ག་ཅི་ཁྲ་ཡི་འདུག་ཀུན་ཅི་སུམ་གེ། དེ་གཉིས་ང་ལ་ཆོ་ཡོད་ལ་གིར་ཁེ་ཙམ་ཙམ། ཨ་ཅེ་ཅེ་ཅེ། དེ་དེ་རང་ཆ། དེ་ས་ག་ལེ་ག་ལེ་དེ་ས་དེ་གང་ཚ་གུ་ཅུ་དང་དེ་ས། ཁ་ལག་ཟ་ཐོག་ད་སེམས་ན་དེ་འདྲ་སུ་ལ་ཡོད་ལ་ཅ་ལེན་ཕྱིན་ད། ཁ་ཆེ་ཨ་མ། ག་ལེ་ག་ལེ་བྱེད། ངས་ག་ལེ་ག་ལེ་བྱེད་མེད། ཡིན་ད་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 ཡིན་ད། ངས་ག་ལེ་ཡ། ཡ་ད་ག་ལེ་བྱེད་ལ་ཟ་མ་གི། ག་ལེ་ཁ་ཟ། ག་ལེ་ཁ་ཟ་མ། Yeah. Good job, mommy. Ready? མ་མི་ག་མ་མི། ཨོ་ཏི་མ་འདུག་ཨོ་ཅོ་ཏེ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 ། ཁོ་ཡ་ང་ག་ག་ཨོ་ཀེ་ཅིག་མི་དེ་ཅོ། ད་ཁོ་ཐོབ་པའི་འདུག་འདུག་ད། ག་ག་ང་ཉེ་ཙན་ཨོ་ཏེ་ཧ་ལས་ས། ཁོ་ད་ཨོ་ཏེ་ཅིག་ཏ་རམ། ཁོ་མིང་འདུག་ཨ་ཞ། སིན་སི་ཁ་འདུག་སིན་སི་ཏེ་འདུག་ད་ག་ག་ཡི་སབ་ཏྲ་ལབ་དུས་སབ་ཏྲ། Brighton stands. ཛུག་ཁ་འདུག་ཛུག་ཛུག་ཛུག་ཏེ་སང་ཏ་ད་ཁོ་དོ་ཏ་ད། Here. ནེ་ཛུ་རིག་ཛུ་རིག་ཕ་རེད་ཕ། ཛུ་རིག་མི་འདུག་ཛུ་རིག་Like this. So guys, ད་ང་ཚོ་ཁ་ལག་ཟ་ཚར་ཡིན། ཨ་ནི་ཚང་མ་ཚར་སོང་། ད་མ་གོམ་པ་རྒྱག་འགྲོ་ཡ། ག་ག་ད་ཁོ་གཉིས་ད་འགྲོ་ཟེར་ཁྲོས། ད་ང་ཚོ་ཨ་ནི་མ་ཡང་གོམ་པ་རྒྱག་འགྲོ་དགོས་རེད། མ་མོ་ཊ་བཞག་ས་བར་དུ་ཡ། ཨ་འགྲོ་ཡ་ཡིན། ག་ག་དེ་ཁྱ་ཡ་ཟེར་ད་ད་འགྲོ། འགྲོ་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 མ་བབ། ཏིས་ཏིས། ད་གནམ་གཤིས་ད་ང་ཚོ་མར་ལོག་དེ་ཡོད་ལམ་ཁ། གནམ་གཤིས་ཞེ་ན་ཚོ་ཤ་གནམ་ད་གནམ། གནམ་གང་ཙ་ལོ་རྒྱ་ཤི་ད་ནག་པོ་ག་ལ། ད་གི་ད་ཨིན་ཏྲི་གནམ་གཤིས་ཡག་པོ་འདུག་ད། Oh my god. མ་ཁོ་མ་ཉན་འགྲོ་དེ་ད། ང་ཚོ་ཨོ་སི་ཡར་སླེབས་ཡིན་པ། ད་གིན་གནམ་གཤིས་ཡོད་ཡག་པོ་འདུག་དེ་བཞིན་ང་ཚོ་ཀོཊ་ཁྱེར་མེད་པ། ཨ་ནི། ཀོཊ་ཁྱེར་མེད་པ་ལ་མོ་ཊ་བ་ལ་ཡོད་རེད་རྒྱ་ཁྱེར་མེད་པ། ཨ་ནི་ཡག་ག་ལ་ཁ་ལག་ཟ་ལྷོད་ལྷོད་བྱས་བསྡད་བྱས་ར་ནི། འཁྱགས་སི་རླུང་གྲང་མོ་རྒྱག་ཤི་ག་ག་འཁྱགས་ཤི་ད་དེ་སང་ཡིན་ད་འཁྱགས་མ་སི། ང་སུ་སུ་ཝེ་ཊར་སུ་ཝེ་ཊར་འགྲོ་ཤི་ཁྱོད་ཁོ་སུ་ཝེ་ཊར་སུ་ཝེ་ཊར་ཁྱོད་ར། ག་ག་འཁྱགས་ཤི་ཡིན་ཅེ། པོ་འཁྱགས་སེ། འོ་ལ་སི། ང་ཚོ་ནི་མར་འགྲོ་ད་རུང་མར་འགྲོ་ཤོག་སྐོར་ར་རྒྱག་ཁོམ་པ་རྒྱག་སོ། དེ་ནི་མ་ཚང་མ་འདི་དང་མི་སྒེར་སྒེར་པ་སྒེར་པ་ནང་ཨ་ནི་ཨིན་ཆུ་ཐུ། ཅེ་ལ། སོ། ད་ང་ཚོ་ནི་མར་འགྲོ་དེ། ཨིན་ཆ་ལ། ཚེ་ཉི་མ་ཉི་མ་ག་ཅིག་སོ་ད་འགྲོ། ཆུ་དེ་ས། ཁྲོམ་པ་ཊའིབ་འགྲོ་ད་ང་ཚོ་རྙིང་པ། ད་གིན་ང་ཚོ་ཡར་སླེབས་དུས། དེ་ལ་པར་རྒྱག་ཆེ་ས་འོང་འདི་ལས་ད། དེ་སྙིང་རྗེ་ལ། མེ་ཏོག་ང་ཚོ་སལ་ཚར། ག་ཅི་འདུག Spider. Spider-Man. ཡ་ཡིན་ད། ཡ། ཅོག་ག་མི་འདུག་ང་ཨེ་ནར་ཇི་དགོས། ང་ལ་ཨེ་ནར་ཇི་དགོས། པ་པི་ཨེ་ནར་ཇི་དགོས་ལ། ནའི། ཨེ་ནར་ཇི། ད་མ་ལག་པ་ད་ག་ནས་བེད་སྤྱོད་བཏང་འདུག་ད་རུང་ང་ཚོ་མར་ཁོམ་པ་ཉན་འགྲོ་དེ་ད་སླེབས་མ་སོང་ད་རུང་། ཁོ་རང་གཉིས་རྩེད་མོ་རྩེ་རྩེ། ཀོ་ཧྥི་ཅིག་ཀོ་ཧྥི་འཐུང་ག་འགྲོ་ལེ་དེ་ཡོ། གྲོད་ཁོག་རྒྱགས་ཚེ་ཏི་ཀུ་རི་ཆ་སི་ཀོ་ཧྥི་ཅིག་དེ་འགྲོ་སེ་མར། ཡིན་ག་ག་ཡང་ཧེ་བི་ཊི་རེད་ཡོ། ཁ་ལག་ཟ་ཚར་རྗེས་ཀོ་ཧྥི་འཐུང་ངའི་ཧེ་བི་ཊི་རེད་ཁོ་ལ། སོ་ཁོ་རང་ཀོ་ཧྥི་ཅིག་འཐུང་ག་འགྲོ་གི་ཡིན་ལ། ཨ་ནི་ཡང་ཚོ་མུ་མཐུད་སི་དེ་རུ་ནང་། སུ་འདི་ཁིང་ཡོད་ཆུ། This planet. Mercury. Sunset. No, Venus. Mercury. Yeah. ང་ཚོ་རྒྱ་གར་གྱི་ག་ས་འདི་ཡ་ཞིང་ཁ་ཨེ་ཀ་དེ་འདྲ་ཡ་ཞིང་ཁ་ཅང་པོ་རིང་མོ་རུ་འགྲོ་ཐུབ་ཀྱི། ས་ཆ་འདི་སའིཌ་མ་ལེ་ར། ཏེ་ཞིག་ཅིག་འདི་འགྲོ་ད་རྒྱ་གར་གྱི་ཁོར་ཡུག་ཊའིབ་འགྲོ་སྙིང་རྗེ་མོ་ད་ལྗང་གུ་ལྗང་གུ། ཁ་ལག་སོ་ཕྱི་ལོགས་ཟ་ག་ལེ་རྒྱུ། ཡ། ནང་ས་ནས་ཧ་གོ་ནང་ཕྲེ་ཤི་ཨེར་མཉམ་དུ་ལ། ནོ་ཊི་ནོ་ཊི་ཚ་ཤོས། ནོ་ཊི་ཚ་ཤོས་འདིར་འདི་འདི། འདི་ས་ནང་སེབ་རེ་རེ། ཏུ་རི་ཅིག་ཤོག་བར་ལ་སྟེ། ང་ཚོ་ཡ་ང་ཚོ་གོམ་པ་རྒྱག་འགྲོ་དེ་བར་འཁོར་ལ་སུ་རེ། ཨོ་དེ་ས་ཡི་སུ། Oh my God. ག་ཅིས་དེ་ས་ག་ཅིས་གི་མང་པོ་ཤོར་ར་ག་ཅིས། ཏུ་རི་ཅི་ཏ་རི། ཀྱེ་མང་པོ་ཤོར། དེ་ཧག་ཆེ་དེ་ལ། ཏུ་རི་ཏང་གི་ད་ཀྱེ་ཧག་ཆེ། ང་ལ་ཧག་གོ། ཨ་ཝེ། ཤེ་ན། ཨ། Oh my God. ཨ་མ་ང་རེ་རེ་ཀ་ལེ་ཀ། ཁོ་ཆུང་ཆུང་འགྲོ་འདུག་དེ་དེ་ཏུ་རི་ཏང་སེ། ཏང་། ཨ་ནི་དེ་ས་གེ་མོ་ཡོད་ཤེས་པས། ཡ། ཨ་ཙི། ཨ་ཙི་གེ་མོ་ཤེས་གྲོགས་ན་སེ། ཚིག་པ་ས་ལ། ཚོ་ཚོ་ཏང་ལོ་རྒྱག་ས། དེ་ས་དེ་ས་དེ་དེ་ག་འདྲ་ཏུ་རི་ཏང་། པ་ར། ག་ཤི། ཧིང་ཅ་ལ། ཙི་ག་ས། ཁོ་ད་ཁོ་ཟན་མང་ཐུང་ཞིག་ཁོང་ཚོ་སུམ། ཅུང་མ་བཏང་ད་ཅི་ལ། འདྲ་ཅན་ལ། ཅུང་མ་དེ་མ་བཏང་ད། གྲ་སྒྲིག་ཅིག་བྱེད་ར་ཨ་མ་ཚོ་ཐམ་ཀ་ལི་འདི། ད་ང་ཚོ་ནང་ཚུར་སླེབས་ར་ཏིས་ལེཊ་ཆགས་ས་ཡ། ཨ་ནི། Last video ending བྱས་ར་མ་ཟད་ད་ནེག་སི་ཌེ་དེ་མོར་ནིང་རེད་ར། ཨ་ནི་དེང་སང་ང་གཉིས་ཇ་འཐུང་དེ་བལ་ཀན་ལ། ཨེ་ཚེ་རིང་ག་ཚེ་རིང་། ཨེ་ཡུ། ཁོ་འདི་འཐུང་དེར། འོ་མ་དང་ཅོག་ལེཊ་ཁ་ཅིག་འཐུང་དེར་ར། Strong parties. Strong. ང་གཉིས་ད་ལྟ་ཕྱི་ལོགས་དེ་དེ་ཡ་ག་ག་ལས་ཀ་འགྲོ་སོང་ནི་ང་ཁ་ལག་ཐབ་ཁ་ལ་ཁ་ལག་བཙུགས་བཞག་ཡོད། ཨ་ནི་དེ་ཏིས་དེ་དེ་ཇ་རུ་འཐུང་ཡོད། ཡ། གནམ་གཤིས་ཡག་པོ་འདུག་བརྙན་ཐུང་ད་ག་རང་མཚམས་བཞག་གི། དགོང་དག་སྙིང་རྗེ་ང་ད་དགོང་ཨེན་ཌིང་བྱས་ར་མ་སོང་། ད་དེ་རིང་ཅོག་ཙོག་ཧྲིལ་རེད། Anyways ཨ་ནི་ད་ག་རང་མཚམས་བཞག་གི། ད་བརྙན་ཐུང་ག་འདྲ་བྱུང་སོང་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཨ་ནི་དེ་རིང་ཡང་བརྙན་ཐུང་རྒྱག་རྒྱག་བྱུང་ན་རྒྱག་གོ། ཨ་ནི་ཚང་མ་ལོ་ཚེ་རིང་རྗེས་མ་བརྙན་ཐུང་ཅིག་ཡོང་། ཚང་མ་ལོ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་། ཨ་ནི་མ་བརྗེད་པ་དང་སྐུ་གཟུགས་ཐུགས་ཅག Gaga family.